Good morning. བཀྲ་ཤིས་བདེ་ལེགས། ཇུ་ལེ། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ད་དེ་རིང་གཟའ་ཉི་མ་རེད་དོ། ཨ་ནི་ང་ཚོ་ཉི་མ་འདི་ཏེས་ལྷོད་ལྷོད་བྱས་ནས་འགོ་བཙུགས་ཡ་རེད་ཤག་ད་ལྟ་ཕལ་ཆེར་10་དང་ཕྱེད་ཀ་ཟིན་ཚར་ཤག་རོ། ཨ་ནི་ད་དེ་རིང་ང་ཚོ་དཀྱིལ་འཁོར་གྱི་མཛད་རིམ་དེ་ཡོད་མ་རེད། གཟའ་ཉི་མ་ལ་ཁོ་ཚོ་ཅར་ཆི་གི་ཅིག་ཚོགས་ཡ་ད་འོ་དེ་གི་དཀྱིལ་འཁོར་དེ་རིང་བྷི་རེག་འགྲོ་རེད། བྱས་ཙང་ཨ་ནི་ཞོགས་ཀས་ཏེས་ཉི་མ་ལྷོད་ལྷོད་བྱས་ནས་འགོ་བཙུགས་ཡིན་པ། ཨ་ནི་དེ་རིང་ཆུ་ཚོད་ཕྱེད་ཀ་དེ་ནས་ནི་ང་ཚོ་འདི་ཨ་རི་གི་མི་རིགས་རྙིང་པ་ཡོད་ར། འོ་འདི་སར་འགྲོ་ཡ་རེད་ས། ཨ་ནི་ང་ཚོ་འབྲས་དཱལ་ཅིག་བཟོས་ཡིན་པ། ཨ་ནི་ཁོ་རང་ཚོ་ཁ་ལག་བཟོས་ནས་འཁྱེར་སླེབས་ཡོད་ས་རོ། ཨ་ནི་ང་ཚོ་ཁ་ལག་ཨེག་སི་ཅེན་ཇི་བྱས་རེད། ཨ་ནི་འདིའི་མཉམ་དུ་ཨ་ནི་ང་ཚོ་གི་ཆོས་བཤད་ཏེས་ཡོད་རེད། ཨ་ནི་ཁོ་ཚོ་ཆ་ལ་སྐད་ཆ་འདྲ་བོ་བཤད། མཛད་རིམ་འདི་འདྲ་འདྲ་བོ་རེད་ཤག་ཨ་ནི་དགོང་དག་ཨ་ནི་ང་ཚོ་ཁང་བདག་འདི་ཚོ་ཁོ་རང་འདི་ཚོ་ལོ་མང་པོ་ནས་ང་ཚོ་ལ་ཧོ་སི་ཊི་བྱས་བསྡད་དོ། ཨ་ནི་བྱས་ཙང་ཨ་ནི་ཁོ་ཚོ་ཁ་ལག་འདི་བོད་པ་ཁ་ལག་འདི་གོམས་བསྡད་ཙང་ཨ་ནི་ཁོ་ཚོ་ལ་འཐེན་ཐུག་ཅིག་བཟོ་རོགས་ཅིག་ལབ་སོང་། ཨ་ནི་འདི་གཞན་དག་དེ་ང་ཚོ་བོད་པ་མང་པོ་ལ་ཁོ་ཁམ་པ་སྤྲད་ས་ཞིག་ར། སྔོན་མ་འདི་ལ་ཟློས་གར་འཁྲབ་མཁན་སླེབས་རེད་ས། ལོ་ག་ཚོད་རེད། 2000་ག་ཚོད་ཅིག་སླེབས་ཤག་ར། ད་གསལ་བོ་དྲན་གྱི་མི་འདུག་གི། མི་50་60་ཅིག་སླེབས་ཡིན་ས་རེད་ད། འདི་དུས་ཁོ་ཚོ་འདི་བ་བསྡད་རེད་ས། ཨ་ནི་གཞན་དག་དེ་དཔེ་ཡག་པོ་རེད། ཨ་ནི་དེ་འདྲའི་འགྲོ་རེད། ཨ་ནི་གཞན་དག་དེ་ཁ་སང་གཟའ་སྤེན་པ་ར། ད་དེ་རིང་གཟའ་ཉི་མ་ཡིན་ཙང་ཁོ་ཚོ་གཟའ་སྤེན་པ་ལ་ཅིག་ཕྱི་ལོགས་དུ་འཁྱམ་འཁྱམ་འགྲོ་མེད་འགྲོ། ཨ་ནི་ང་རང་ཚོའི་སྐུ་ཞབས་གཅིག་པོ་རེད་ཤག་ར། ཨ་ནི་ད་ལྟ་ང་ཚོ་གི་ས་གནས་འགོ་ཁྲིད་ཇོ་སིབ་ཁོ་རང་ལ་སྒུག་བསྡད་ཡོད། ཁོ་ཆུ་ཚོད་11་སླེབས་ཀྱིན་ལབ་སོང་། ཨ་ནི་ང་ཚོ་འབྲས་དཱལ་འཁྱེར་འགྲོ་ཡ་རེད། ཨ་ནི་འདི་མ་འགྲོ་མཁན་ལ་ནི་ད་དེ་རིང་དུས་ཚོད་ཏག་ཏག་འགྲོ་རེད་ཤག་གནམ་གཤིས་ནི་ཡག་པོ་འདུག་ཨ་ནི་ང་ཚོ་ཁམས་པ་གི་ཊུར་ཆུང་ཆུང་ཞིག་བཏང་དགོས། ཕལ་ཆེར་ཁ་ཤས་ཡང་སྔོན་མ་ཟློས་གར་འཁྲབ་མཁན་སླེབས་མྱོང་ཡོད་ན་ཁམས་པ་འདི་ལ་བསྡད་མྱོང་ཡོད་རྒྱུ་ར། ཨ་ནི་འདུག་སེ། ས་ཆ་དཔེ་ཆེན་པོ་འདུག་ད། ཨ་ནི་ཁོ་ཚོ་སྔོན་མ་འདི་བ་སླེབས་དུས་མེ་འདྲ་བོ་བཏང་གཞས་འདྲ་བོ་འཁྲབ་ཞུ་བྱས་ས། སྐྱིད་པོ་དཔེ་བྱུང་ས་ཁོ་ཚོ་ཆ་ལ་ཡོ། ཕལ་ཆེར་མི་50་60་ཅིག་སླེབས་ལ། ཁམས་པ་ཆེན་པོ་རེད་ད། འདི་ཕྱི་ལོགས་ལ་པཱརྐ་དེ་འདྲའི་འདྲ་བོ་ཞིག་ད། ཕ་གི་རླུང་རྟ་གི་རྟགས་ཤིག་ད། ཨ་ནི་འདུག་སེ་ཕྱི་ལོགས་བསྡད་ས། ཁོ་ཚོ་ཕལ་ཆེར་གཞན་དག་འདི་ཚོ་གི་ལོ་20་རྩ་གྲངས་སེ་རོགས་པ་བྱས་ས་ཡིན་ས་རེད། ཨ་ནི་པཱ་ལགས་ཨ་མ་ལགས་མིང་འདི་ཞེ་དྲག་དྲན་མི་འདུག་གི། ནམ་ནས་ང་ཚོ་པཱ་ལགས་དང་ཨ་མ་ལགས་ལབ་བཞག་གོ་ར། དེ་ཁོ་ཚོ་ལ་བྱ་དེ་ག་འདྲ་ཡིན་འདུག་གོ་ད། བྱ་དེ་ཕ་གི་གསོ་ཡོད་འདུག་ཁོ་ཚོ་ཡ། འདུག་སེ་ཕྱི་ལོགས་བསྡད་བསྡད་ས་རེད་ཤག་སྔོན་མ་ནི་གསང་སྤྱོད་དེ་བ་ལ་ཡོད་ལ་ཟེར་ར། ད་དུས་སང་དེ་ནང་ལོགས་འདུག་འདི་ང་ཚོ་ག་རི་པཱརྐ་བྱས་བསྡད་རེད། པཱར་ཀིང་། ཕ་གི་ལ་མི་ཚང་ཅིག་འདུག་ར། ཨ་ནི་ཁོ་ཚོ་ཕལ་ཆེར་ཁང་པ་བརླག་འདི་མེད་འགྲོ། Hello. Good morning. འདི་ང་ཚོ་མོ་ཊ་པཱརྐ་བྱས་ཤིག་དང་། ཨ་ནི་སྤུ་གུ་ཆུང་ཆུང་མང་པོ་བཞུགས་འདུག་ག་ཨ་ནི་ཁོ་ཚོ་ཕ་མ་ཚོ་ལས་ཀ་འགྲོ་དེ་ཨ་ནི་སྤུ་གུ་ཆུང་ཆུང་གསུམ་བཞི་ཞིག་འདུག་ཁོ་ཚོ་ལ་ལྟ་མཁན་སྐྱེ་དམན་ཅིག་སླེབས་འོང་འདུག་ར། ཨ་ནི་འདི་བ་ལ་སྤུ་གུ་ཚོ་རྩེད་མོ་རྩེ་ས་ག་འདྲ་ཡིན་འདུག་ཟེར་ཤག་འདི་ལ་སློབ་གྲྭ་འགྲོ་ཟེར་ཤག་ད། ཨ་ནི་འདི་འཇུ་ལ་བཏང་ས་འགྲོ་དང་། ཨ་ནི་ཕ་རན་འདི་ནི་རེད། ཨ་ནི་འདུག་སེ་ཡོད་ར། ཨ་ནི་འདི་ལ་གེ་རེཇ་ཡོད་རེད། ཨ་ནི་རླུང་རྟ་འདི་ཚོ་རྙིང་པ་ཆགས་ཤག་གི་ཏེས་ད་བརྗེ་པོ་ལོག་ཡ་རེད་ཤག་ཨ་ནི་ཕྱི་ལོགས་ལ་ཊེ་བལ་ཊེ་ནིས་རྩེ་ཡོད་རེད་ད། མཚམས་མཚམས་ང་ཚོ་ཊེ་བལ་ཊེ་ནིས་རྩེ་གི་ཡོད། མང་ཆེ་ད་ང་ཚོ་ཞོགས་ཀས་འགྲོ་ཤག་དེ་མར་སླེབས་ཀྱི་མི་འདུག་དེ་རྩེ་ཡ་ཞེ་དྲག་རག་མི་འདུག་ཨ་ནི་འདི་ཤིང་ག་འདྲ་ཡིན་འདུག་གོ་བརྩིགས་ཤག་ད། མ་ཤིན་གྱི་ཕར་ནས་ཤིང་གཅིག་པ་གཅིག་རྐྱང་ཕར་བཞག་མི་འདུག་ད། ད་ག་འདྲ་ཕར་ཤག་ཨ་ནི་པཱ་ལགས་ཀྱིས་མེ་སྐྱིད་པོ་ཞུ་བཏང་གི་ད་དགོང་དག་ཡོ། ཤིང་ཡག་པོ་ཞུ་ཕར་དོ། ཨ་ནི་ས་ཆ་ཕྱི་ལོགས་ནས་དཔེ་ཆེན་པོ་རེད་ད། ད་དེ་རིང་ཁང་བདག་ཚོ་མེད་ཙང་ཁམས་པ་གི་ཊུར་བཏང་ཡ་ལ་ཊའི་མིང་ཏག་ཏག་འགྲོ་བ་རེད་ཤག་ནམ་དུས་ཡང་ཁོ་ཚོ་ཡོད་དུས་ཡང་པར་རྒྱབ་དུས་བདེ་པོ་ཡོང་མི་འདུག་ཨ་ནི་ཕྱི་ལོགས་ལ་ཐོག་ཁ་ལ་ད་བེལ་ཀོ་ནི་ཡོད་རྒྱུ་ག་ནས་ཡིན་འདུག་སྔོ་ཐིང་ཐིང་གཡས་གཡོན་པུ་ར་ལ་མི་གཅིག་ཡོད་མ་རེད། ཁོ་རང་ཚོ་གཅིག་པོ་རེད། ཨ་ནི་འདི་ཕྱི་ལོགས་ནས་རེད་ར། ཕྱི་ལོགས་འདུག་སེ་ལྟ་ནས་འདི་འདྲ་བསྡད་དེ་ཤག་ད། ག་འདྲའི་སྐྱིད་པོ་བསྡད་དེ་ཤག་ད་འདི་ཡང་ཕྱི་རྒྱལ་ཁམས་པ་ལ་ཡོད་པ་རེད་ད། ཤེས་སྐྲག་ས་འགྲོ་ཤག་དེ་ཕྱི་ལོགས་ལ། འདི་བ་ལ་ཁོ་རང་ཚོ་ཡོ་ག་འགྲོ་རྩིས་འདུག་ར། ག་འདྲ་སྐྱིད་པོ་འདུག་ད། ཨ་ནི་སིན་ད་ད་ལ་ག་འདྲ་འདུག་འདི་བ་ཡག་པོ། ཕ་གི་ཁོ་ཚོ་ཞི་མི་རྙིང་པ་དེ། རྒན་མོ་དེ་ཕ་གི་བསྡད་དེ་ཤག་ ཞི་མི་མང་པོ་བཞུགས་འདུག་ད། ཞི་མི་ཕལ་ཆེར་དྲུག་བདུན་བཞུགས་ས་ད། ཨ་ནི་ཕྱི་ལོགས་ལ་དབྱར་ཁ་བསྡད་ས་ག་འདྲ་སྐྱིད་པོ་ད། ད། ཨ་ནི་སུའི་མིང་པུལ་ཡོད་རེད་བ། ད་ལྟ་སུའི་མིང་པུལ་གནམ་གཤིས་གྲང་མོ་ཡིན་ཙང་ཁོ་ཚོ་གིས་སུའི་མིང་པུལ་ལ་འབོ་རེ་བཀབ་བཞག་ཤག་སྔོན་མ་ང་ཚོ་སླེབས་དུས་ད་ག་རང་འབོ་རེ་བཀབ་ཤག་ང་ཚོ་དགུན་ཁ་སླེབས་ཀྱི་འདུག་འདི་ཕྱི་ལོགས་བསྡད་ས་ག་འདྲ་སྐྱིད་པོ་འདུག་ཨ་ནི་ཕ་གི་ལ་ཇ་ཀུ་ཙི་ཡོད་རེད་ཀྱི། ཆུ་ཚ་བོ་བཟོ་ས་ཡོད། ཆུ་ཚ་བོ་རྒྱབ་ས། ཨ་ནི་དགོང་དག་ང་ཚོ་ཀིར་ཀོ་ཤང་མར་ལེན་དུས། ཨ་ནི་འདི་ཆུ་ཚ་བོ་ནང་སྐར་མ་10་15་འཛུལ་གྱི་ཡོད། ཨ་ནི་འདི་ནང་ལོགས་ཀི་ཅན་ཡོད་རེད། ད་ནང་ལོགས་འགྲོ་རོགས། ནང་ལོགས་འདུག་སེ་ཀི་ཅན་རེད་ཤག་ཨ་ནི་ང་ཚོ་གི་དེ་རིང་ཁྱེད་ལ་འབྲས་དཱལ་བཟོས་ཤག་འབྲས་དཱལ་ཉག་པ་ཞུ་ཆགས་ཤག་ད། དཱལ་བཟོས་ཤག་ད། འདི་འབྲས་བཟོས་ཤག་ཨ་ཚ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 ། ཧ་ཡང་འདི་ཚོ་ག་འདྲ་ཡིན་མདོག་གོ་འདུག་ཟངས་ཀྱི་ཧ་ཡང་རེད་ཤག་འདུག་སེ་ཀི་ཅན་རེད། ཨ་ནི་ཡང་ནལ་ཀི་ཚ་བོ་ཞུ་ཡོད་ད། ཏག་ཏག་རྒྱབ་མཁན་དེ་རེད། ཆུ་སྐོལ་ས་མ་ཤིན་དཔེ་ཡིན་འདུག་གོ་ཡོད་དེ། ད། ཨ་ནི་ང་ཚོ་བེ་རེད་ཟ་ས་དང་འཁྱག་སྒམ་དང་། ཨ་ནི་འདི་ནང་ལོགས་ལ་ཌའི་ནིང་ཧོལ་འདྲ་བོ་ཡིན་ས་རེད། པཱ་ལགས་ཀྱིས་གི་ཊར་ཞུ་བཏང་གི་རེད་ད་གི། ཞུ་སྦྱང་གི་རེད་ཁོ་རང་ཡ། གི་ཊར་སྦྱང་ས་ཡག་པོ་འདུག་འདི་འདྲའི་འདྲ་བོ་ཞིག་གི་ཊར་སྦྱང་ས། ནང་ལོགས་ལ། ནང་ལོགས་བཅས་འཛུལ་མེད་ད། དེ་རིང་འཛུལ་བཞག་མ་རེད། ཕ་གི་ཞི་མི་ཞིག་བསྡད་དེ་ཞིག་གི། འདུག་བ། དེ་ལ་པེ་ནོ་འདུག་བ། དེ་བཏང་ས། ཨ་ནི་ཕར་འགྲོ་ནི་ཡང་ཐོག་ཁ་ལ་འགྲོ་ཡ་ཡོད་ས་རེད། ཐོག་ཁ་ལ་འགྲོ་མ་དགོས་བྱས་ཤི་ར། པ་རའི་ཝེ་ཊི་ཡིན་རྒྱུ་ར། ཨོ་ང་གཉིས་མེ་འབར་ས་མ་རེད་ད། མེ་འདི་འབར་མི་འདུག་ཨོ་འབར་ཡ་འབར་གི་འདུག་ཤུགས་ཞེ་དྲག་འབར་མི་འདུག་ཧ་ཤི། ཏག་ཏག་འགྲོ་རེད། འདི་ཐབ་དེ་ཡིན་འདུག་གོ་ཞུ་འབར་ཡ་རེད་མེ། མེ་གསོད་ས་ག་ནས་ཡིན་འདུག་གོ་ད་ད། འདི་འདྲའི་རེད། འདི་ལ་ཇ་ཀུ་ཙི་ཡོད་ར། ཆུ་ཚ་བོ་བཟོ་ས། ཆུ་ཚ་བོ་རྒྱབ་ས། འདི་འདྲའི་འདྲ་བོ་བཟོས་ན་ཡག་པོ་འདུག་ད་ཡང་ང་ཚོ་ཕ་ཡུལ་ལ་གནམ་གཤིས་གྲང་མོ་ར། འདི་འདྲའི་འདྲ་བོ་ཡོད་ན། གནམ་གཤིས་ཚ་བོ་ཚ་བོ་ལ་ད། བ་ཊན་ནེམ་ཡ་ཡོད་ར། ཨ་ནི་མ་ཤི་མ་ལིཤ་བཏང་ཡ་ཡོད་ཀྱི་རྒྱབ་ལོགས་ཁྲ་ར་ར་ལ་ནི། འདི་ཡིན་འདུག་གོ་ཞུ་བར་ད། ཨ་ནི་ཕྱི་ལོགས་ལ་གཟུགས་པོ་འཁྲུད་ས་སོང་ནས་ཤ་ཝར་སྤྲད་ས་འདུག་ཕ་གི། ཤ་ཝར་རྒྱབ་ས་ཡོད་རེད། ཨ་ནི་འདི་པུ་ར་ཁོ་ཚོ་གི་གར་ཌེན་འདྲ་བོ་རེད་ཤག་ཙོང་ཊ་མ་ཊར་ཞུ་བཏབ་ཀྱི་ཡོད་ས་རེད། ད་ལྟ་ད་ཅི་ཡང་མི་འདུག་ཕ་གི་ད་བྱ་དེ་གསོད་ས། ཁོ་ཚོ་བྱ་དེ་ཁང་པ་ཕ་གི་ཡིན་ས་རེད། བྱ་དེ་ཁང་པ་ཕ་གི་རེད་ཤག་ཨ་ནི་འདུག་ཟེར་ན་ཕ་གི་ལ་ཡང་བྷ་སི་ཀེ་ཊི་དང་སའི་ཀལ་འདྲ་བོ་དང་། ཁོ་ཚོ་གི་སྒོ་དམ་འདྲ་བོ་ཡོད། དཔེ་སྐྱིད་པོ་རེད་ད། ལཱ་སི་ཊི་ཡར་ཕ་གི་ནང་འགྲོ་ཡིན་པ་བྷ་སི་ཀེ་ཊི་འདྲ་བོ་ཡོད་རེད། ད་ལོ་དེ་ཅི་ཡང་འགྲོ་མེད། ད་དེ་རིང་ཅིག་འགྲོ་དགོས་མ་རེད། ཕ་གི་ལ་ཡང་ཁོ་ཚོ་ཁང་གླ་བཏང་མཁན་ཡིན་ན་ཅིག་འདུག་ད། ཁང་པ་རྒྱབ་ལོགས་ལ་ཅིག་འདི་དགུན་ཁ་གི་ལག་ཆ་འདི་ཚོ་ཤིང་ཕབ་ཡ་དང་གངས་བསྡུ་ཡ་འདི་ཚོ་ཡིན་ས་ར། ཨོ། འཁོར་ལོ་ག་འདྲ་ཆེན་པོ་འདུག་ད་ལབ། ཊ་རག་གི་འཁོར་ལོ་ཡིན་ས་ར་ད། ཨ་ནི་བྲན། འདི་ནི་གི་རིན་ཧའུ་སི་འདུག་དེ་གི། ཨ་ནི་འདི་ལ་ཊེག་ཊར་བཞག་བཞག་ད་ཊེག་ཊར། པཱ་ལགས་འདི་ལས་ཀ་ལས་ལས་བ་རེད་ད། ཊེག་ཊར་འདྲ་བོ་བཏང་ཕ་གི་ས་སྔོག་ས་འདྲ་བོ་བྱས། ཨ་ནི་འདི་ལ་གི་རིན་ཧའུ་སི་འདུག་གི། ཨོ་འདི་གི་རིན་ཧའུ་སི་མ་རེད་ཤག་ཅ་ལག་བཞག་ས་འདྲ་བོ་རེད། དབྱར་ཁ་ཁོ་ཚོ་ཅིག་བཏབ་གི་ཡོད་ར། ད་ལྟ་འདི་འདྲ་འདྲ་བོ་རེད་ཤག་ད་འདི་ནང་ལོགས་ལ་ཡོད་ད། དགོང་དག་འདི་ལ་གློག་སྤར་བྱེད་ཀྱི་རོ། ལབ་ལ་ལབ་ལ་ཡི་འདི་ལ། ཌི་ཛའིན་ལབ་འགྲོ་ཌི་ཛའིན་བཟོས་ཤག་ད་འདི་གློག་སྤར་ཤག་ད་འདི་ནང་ལོགས་ཅིག་འགྲོ་མ་རེད། འདི་ནང་ལོགས་ལ་ཡོད་ད་ཡང་། ད་ནང་ལོགས་ཅིག་འགྲོ་ག་བྱེད་ཀྱི་ཕ་གི་ལ་ཡང་། མི་ཚང་འདི་ནས་བསྡད་བསྡད་ཤག་གི། སྔོན་མ་ནི་སྟོང་པ་སྟོང་ཉག་རེད་ཤག་ར། ད་ལྟ་ཡང་མི་ཚང་འགྲོ་བསྡད་བསྡད་ཤག་ཨ་ནི་ནང་ལོགས་འཛུལ་བྱས་ནས་སླེབས་པ། གཞན་བྷ་སི་ཀེ་ཊི་ཏོག་ཙམ་རྩེ་དགོས་བསམས། འདི་འདྲ་འགྲོ་རེད། ཁང་པ་ཊུར་དེ་ཡོད་མདོར་བསྡུས་ཤིག་བཏང་ན། ཨ་ནི་མཇལ་ཐུབ་པ་མ་རེད་ཡ། ང་ཚོ་གི་ཇོ་སིབ་སླེབས་འགྲོ་ཡོད་རེད་ས། ཁོ་ལ་ཇ་ཞིག་བཟོས་བཞག་ཡོད། Is that Ganden Sharse Culture Foundation Sacred Earth Healing Arts? Healing Arts Tour. Tibet. Wow, Joseph ལགས་འགྲོ་བ་འགྲོ་བ། འགྲོ་བ། Yeah. My God, what are you doing? What is this? American Association of Snowboard Instructors. Wow, sir. Wow. Shameless. འགྲོ་བ་འགྲོ་བ། Barefoot. You say འགྲོ་བ། You say འགྲོ་བ་འགྲོ། God, what are you doing? ཧེ་ལོ། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་བྱས། བི་ཌི་ཡོ་དེ་ཏོག་ཙམ་རིང་པོ་འགྲོ་ཆགས་འགྲོ་ཟེར་རོ། ཨ་ནི་འོ་དེ་པར་གཉིས་པ་ལ་བཞག་བཞག་ཡིན་ད། ཨ་ནི་ང་ཚོ་ཨ་རིའི་མི་རིགས་རྙིང་པ་སླེབས་ས་ནས་བཟུང་ནས་ཡོད། ཕ་གི་ལ་ག་རེ་བྱས་ཡོད་མེད། ཨ་ནི་དགོང་དག་ང་ཚོ་གི་ཁོ་ཚོ་གི་ནང་མི་དཔེ་ཆེན་པོ་རེད། མི་18་ལྷག་ཙམ་ལ་འཐེན་འདུག་ཟེར། ཁོ་ཚོ་དཔེ་དགའ་བོ་བྱུང་ཤག་ཨ་ནི་འདི་ཚོ་པར་གཉིས་པ་ལ་གཏོང་གིན་ད། ཨ་ནི་ཚང་མ་ཨེག་སའི་ཊིང་མཉམ་པོ་སྒུག་སྒུག་བསྡད་མ་ཤེས་ལབ་ཤག་ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་སང་ཉིན་ཐུག་གོ། བའི་བའི། མ་རེད་ད། སང་ཉིན་མཇལ་གོ། བའི་བའི། You put in here? Yeah. Oh. ཁ་ལག་ཞིམ་པོ་ཞིག་བཟོས་ཏེ། མང་པོ་ཞིག་བཟོས་ཤིག་གི།